འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་སྔོན་མ་ནས་བཟུང་འཛམ་བུ་གླིང་གི་གསར་འགྱུར་མང་པོ་ནང་ལ་དམིགས་བསལ་གླེང་སློང་ཆེན་པོ་ཆགས་ཡོད་པ་དང་། ཨ་ནི་ཅིག་དམིགས་བསལ་གྱི་གསར་འགྱུར་ཆེ་ཁག་ནང་ལོགས་ལས་ད་ཅིག་ག་རེ་ལབ་དགོས་རེད། ཅིག་ཚ་ཚ་འུར་འུར་གྱི་ཐོག་ནས་གླེང་སློང་ཞུ་བསྡད་པའི་གི་གནས་ཚུལ་གཅིག་དེ་ག་རེ་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ད་དུས་ཡུན་རིང་པོ་ཞེ་པོ་ཅིག་ཐོག་ལ་གར་སོང་ཆ་མེད་དུ་གྱུར་པའི་གི་གནས་ཚུལ་དེ་འདྲ་ཅིག་བྱུང་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་བཤད་རྒྱུ་བྱེད་མཁན་མང་པོ་རེད། སྲིད་དོན་གྱི་མི་སྣ་མང་པོ་གིས་ཡིན་ན་ད་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་སྐད་ཆ་དེ་ཚོ་ཡིན་ན་ཁོ་རང་ད་ཅིག་དེ་འདྲའི་གི་ཆི་ཟེར་གི་རེད། གར་སོང་ཆ་མེད་འགྲོ་དགོས་པའི་གི་དགོས་པ་རྒྱུ་མཚན་ཟེར་རྒྱུ་རེད་བ། གང་ལྟར་དེ་འདྲའི་གི་གནད་དོན་མང་པོ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་གནད་དོན་དེ་ཚོ་ཨ་ནི་ཡང་སྙིང་ག་རེ་རེད་འདུག་རྒྱུ་མཚན་ག་ལ་ཆགས་ཀྱི་འདུག་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་ཁོ་རང་དང་གར་སོང་ཆ་མེད་འགྲོ་དགོས་པའི་གི་གནས་སྟངས་དེ་གང་འདྲ་ཟེར་ནས་བྱུང་རྒྱུ་ཟེར་ཡ་ཅིག་རེད་བ། ད་དེ་འདྲ་དང་འབྲེལ་བའི་ཐོག་ནས་ངས་འདི་ནས་དེ་རིང་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་ས་རེད། ཨ་ནི་ཅིག་ཕྱི་ཟླ་5་པ་ནས་བཟུང་ཨ་ནི་ཅིག་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་གར་སོང་ཆ་མེད་དུ་གྱུར་པའི་གི་རིམ་གྱིས་གནས་ཚུལ་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དམིགས་བསལ་གྱི་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་5་ཉིན་མོ་དེ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་པ་ཡིན་ན། ད་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ཞིབ་ཕྲ་གི་ཆི་ཟེར་གི་གནས་ཚུལ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་གི་ཐོག་ལ་ལྟ་བ་ཡིན་ན། ཨ་ནི་ཅིག་དམིགས་བསལ་གྱི་ཕྱི་ཟླ་5་པའི་གི་ཚེས་པ་21་ནས་བཟུང་ཕྱི་ཟླ་6་པའི་གི་ཚེས་པ་3་གི་བར་དུ་ལས། ད་ཅིག་ཆི་ཟེར་གི་རེད་གོ། ཉིན་གྲངས་ནས་བརྩིས་པ་ཡིན་ན་བདུན་ཕྲག་2་ལྷག་ཙམ་ལ་དེ་ནི་ཁོ་རང་རྩ་བ་ཉིད་ནས་ད་སྤྱི་ཚོགས་ཀྱི་དྲ་རྒྱ་ཟེར་ལེ་འདྲ་དང་། ཨ་ནི་ཅིག་དམིགས་བསལ་གྱི་བརྙན་ཟེར་ལེ་འདྲ་དང་། དེ་བཞིན་གྱི་ཁོ་རང་གི་སྐད་ཆ་བཤད་རྒྱུ་ཟེར་ལེ་འདྲ་དང་། ད་དེ་འདྲ་གང་ཡང་ཅིག་ཐོན་མེད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ། ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསར་ཁང་ད་ཅིག་གཞན་པ་ཚོ་ཕར་ཞོག་དམིགས་བསལ་གྱི་གསར་ཁང་ད་ཡིན་བསྡད་པ་དེ་ཞིན་ཧུང་ལབ་ཡ་ཅིག་ཡོད་རེད་བ། ཞིན་ཧུང་གསར་ཁང་ལབ་ཡ་དེའི་ནང་ལོགས་ལ་ཡིན་ན། ད་རྒྱུན་ལྡན་ཡིན་ན་ཉི་མ་རྟག་པར་འདྲ་ཞིག་ཅིག་ཁོ་རང་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་སྤེལ་རྒྱུ་མང་པོ་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ། གནས་ཚུལ་དེ་འདྲ་བྱུང་བ་ཡིན་ན། ད་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཅིག་ཁྱབ་བསྒྲགས་བྱེད་རྒྱུ་མང་པོ་ཅིག་ཡོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ད་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་ཁྱབ་བསྒྲགས་མ་བྱས་པའི་གི་དུས་ཡུན་རིང་པོ་དེ་འདྲ་ཅིག་སོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་རེད། དེ་ཡིན་ཙམ་པ་དེ་འདྲ་ཡིན་ན་ད་རྒྱུན་ལྡན་དང་རྩ་བ་ཉིད་ནས་མ་འདྲ་བ་གི་གནས་ཚུལ་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ཕྱི་ཟླ་6་པའི་གི་ཚེས་པ་4་ཉིན་མོ་དེ་ལ་ཁོ་རང་མཐོང་རྒྱུ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་མཐོང་རྒྱུ་དེ་འདྲ་ཡིན་ན་གཙོ་བོ་བེ་ལ་རུ་སི་ལབ་ཡ་དེའི་གི་སྲིད་འཛིན་དེ་རྒྱ་ནག་ལ་སོང་ནས། ད་དེ་དང་ཁོ་གཉིས་བར་ལ་ཅིག་ཕར་ཚུར་ཐུག་འཕྲད་བྱས་པའི་གི་དེ་སྐབས་སུ་ལས་ཆི་ཟེར་གི་རེད་གོ། ད་ཁོ་རང་མཐོང་རྒྱུ་ཡོད་པའི་གི་གནས་ཚུལ་ཅིག་བྱུང་བསྡད་པ་རེད་བསྡད་ཤག་ད་དེ་ནས་བཟུང་རྗེས་ཕྱོགས་ལས་ཨ་ནི་ད་དེར་དེ་ད་ལྟ་གི་བར་དུ་ཟེར་ན་མི་འདུག་གང་ལྟར་ཁོ་རང་གང་ཡང་མཐོང་རྒྱུ་མེད་པའི་གི་གནས་སྟངས། ད་ཅིག་ཡ་ང་བ་ཟེར་ན་རེད། ཡང་ན་གར་སོང་ཆ་མེད་དུ་གྱུར་པའི་གི་ཧ་ཅང་གི་ལྐོག་གྱུར་ཆེ་བའི་གི་གནད་དོན་ཅིག་ད་དེབ་རྒྱ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དང་འབྲེལ་བའི་གི་ཅིག་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གླེང་སློང་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་པ་དེ་རེད། དེ་ནས་དམིགས་བསལ་གྱི་ད་ཕྱི་ཟླ་6་པའི་གི་ཚེས་པ་6་ཉིན་མོ་དེ་ལ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ཁུལ་ཡོད་པའི་གི་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ད་མི་ནང་ལས་ཚོགས་འདུ་ཆེན་པོ་དེ་འདྲ་ཅིག་ཚོགས་ཡོད་པའི་གི་གནས་ཚུལ་འདུག་བ། 50 State Council Officials ལབ་ཡ་ད་ཆེས་མཐོའི་གི་མི་སྣ་དེ་ཚོ་མི་སྣ་ལ་ཚོགས་འདུ་དམིགས་བསལ་ཅིག་ཚོགས་ཡོད་པའི་གི་དེ་འདྲ་གི་འདུག་ད་རྒྱུན་ལྡན་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཁོ་རང་གི་གཙོ་སྐྱོང་བྱེད་དགོས་པའི་གི་ད་དེ་འདྲ་གི་གནས་ཚུལ་འདུག་སྟེ། ད་རེས་ཡིན་ན་ཁོ་རང་མེད་པ། ཨ་ནི་ཅིག་དེ་གི་ཚོ་ལ་དམིགས་བསལ་གི་ཆི་ཟེར་གི་རེད་གོ། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམིགས་བསལ་གི་ཆི་ཟེར་གི་རེད་གོ། འདི་ཡིན་པ། སྲིད་བློན་ལི་ཆང་ལབ་ཡ་དེ་དང་། ཨ་ནི་སྲིད་བློན་གཞོན་པ། ཡང་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འཛམ་བུ་གླིང་གི་རྒྱལ་སྤྱི་གི་ཐོག་ལ་ཚོང་འབྲེལ་གྱི་སྐུ་ཚབ་ཡིན་པའི་གི་ཧེ་ལི་ཧྥན་ལབ་ཡ་ཁོ་གཉིས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཁོ་གཉིས་དེ་གཙོ་བོ་དེ་ནང་ནས་གཞུང་ད་ཅིག་གཙོ་སྐྱོང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་བར་དུ་བལྟས་པ་ཡིན་ན་ཁོ་རང་གར་སོང་ཆ་མེད་དུ་འགྲོ་རྒྱུ་འདི་གི་ཡིན་ན་གླེང་སློང་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་པ་མ་ཟད་པའི་གི་ཕྱི་ཟླ་7་པའི་གི་ཚེས་པ་2་ཉིན་མོ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཕྱི་སྲིད་ལས་ཁང་ནས་དམིགས་བསལ་གི་ད་ལྟ་ཕྱི་སྲིད་ཀྱི་མགྲིན་ཚབ་པ་མའོ་ཉིང་ལབ་ཡ་སྐྱེ་དམན་སྐྲ་ཐུང་ཐུང་དང་དེ་སྔོན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་སྐྱག་རྫུན་དང་ཧམ་བཤད་བཤད་བསྡད་མཁན་ཅིག་འོ་དེ་གི་སྐད་ཆ་ཅིག་བཤད་གི་འདུག་ཟེར་ན། ཨ་ནི་ཡོང་རྒྱུ་བསྡད་པའི་གི་ད་ལྟ་བྷ་ར་ཛིལ་ནང་ལོགས་ལ་བྷི་རིག་སི་ལབ་ནས་ད་དམིགས་བསལ་གི་རྒྱལ་ཁབ་ལྔ་ཅིག་བྷ་ར་ཛིལ་དང་དེ་བཞིན་གི་ར་ཤི་ཡ། ཨིན་ཌི་ཡ། རྒྱ་གར་བཅས། དེ་བཞིན་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོང་ཚོ། དེ་ནས་སའུ་ཐི་ཨ་ཧྥི་རི་ཀ་ལབ་ཡ་དེ་ཚོ་ཚོགས་ཆེན་ཞིག་ ད་དམིགས་བསལ་གྱི་སྐབས་17གྱི་ཁོ་རང་ཚོ་གི་ལྷན་ཚོགས་ཅིག་འཚོགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་འདྲ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དེ་མེད་པ་དེ་གི་ཚབ་ལ་དམིགས་བསལ་གྱི་ལི་ཆང་ལོ་ཡ་འདི་འགྲོ་རྒྱུ་ཡིན་པའི་གི་དམིགས་བསལ་གྱི་གསལ་བསྒྲགས་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་འདི་འདྲ་ཡིན་ན་ད་རེས་ཨ་ནི་ཅིག་བྷི་རིག་སི་ལོ་ཡ་དེའི་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་མི་འགྲོ་རྒྱུ་དེ་ཡིན་ན་ཁོ་རང་ད་2013ལོ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་ད་ཀྱི་སྲིད་འཛིན་ཟེར་ན་དེ་གཞུང་ལས་རེད་པ། ད་ད་རེས་ཀྱི་འདི་འདྲ་ཡིན་ན་ཁོ་ཐེངས་གསུམ་པ་དེ་རེད་ནི་རེད་པ། དེ་ཡིན་ཙམ་པ་ད་དམིགས་བསལ་གྱི་ཁོ་རང་གི་དུས་ཡུན་འདི་གི་ནང་ལོགས་ལ་ད་ཀྱི་བྷི་རིག་སི་ལོ་ཡ་ཚོགས་ཆེན་འདི་ནང་ལོགས་མ་འགྲོ་ཡ་གི་ལོ་13ཙམ་གྱི་ནང་ལོགས་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཧ་ཅང་གི་སྐོར་རྒྱུ་གླེང་གཞི་ཆེ་བའི་གི་གནད་དོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་འོ་ན་ཁོ་དེ་འདྲ་གི་ཅི་ཟེར་གི་རེད་གོ། ད་གར་སོང་ཆ་མེད་དུ་འགྲོ་དགོས་པའི་གི་དུས་ཡུན་རིང་པོ་འདི་འདྲ་ཅིག་ནང་ག་རེ་བྱས་ནས་གྱུར་ཟེར་ཡ་དེ་གི་དགོས་པ་རྒྱུ་མཚན་རྒྱབ་ལྗོངས་ཅིག་ཡོད་རེད་པ། ད་དེ་གི་ཐོག་ལ་བཏང་དུས་ད་བཤད་རྒྱུ་ཤེས་མཁན་མང་པོ་གི་བསམ་ཚུལ་གི་ཐོག་ནས་མང་ཆེ་བ་ཅིག་བཤད་རྒྱུ་དང་ཚན་རིག་རྗེས་མཐུད་ཀྱི་ཐོག་ནས་ཞིབ་འཇུག་གི་ཐོག་ནས་མང་པོ་ཅིག་གིས་བཤད་བསྡད་པ་རེད་མ་གཏོགས་པའི་མཐའ་གཅིག་ཏུ་100%ནས་100རེད་ཟེར་འདི་བཤད་ཐུབ་ཡ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ད། དེ་གི་ཐོག་ལ་ང་ཚོ་ཚང་མ་ཤེས་གསལ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་དམིགས་བསལ་གྱི་དྲ་རྒྱ་དང་གནས་ཚུལ་དེ་འདྲ་གི་མཁོ་སྤྲོད་བྱེད་རྒྱུ་གི་ཐོག་ནས་ཆེས་སྡུག་ཤོས་ཀྱི་དམ་དྲག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་བས་ཀྱང་ད་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་དང་དམར་ཤོག་གི་མི་སྣ་དེ་ཚོ་གི་ཐོག་ལ་ཞིབ་འཇུག་བྱེད་ཀྱི་ན་ད་ཧ་ལས་པ་གི་དཀའ་ཁག་ཆེན་པོ་ཅིག་རེད་ཚར་ལེ་རེད་ད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་ནུས་པ་ལྡན་པ་གི་ཞིབ་འཇུག་ཚད་ལྡན་དུ་འགྲོ་མི་ཐུབ་དུས་ད་དེ་དང་འབྲེལ་བའི་གི་ད་དམིགས་བསལ་གྱི་སྲིད་དོན་མི་སྣ་གཙོས་པའི་གི་རྒྱུ་ཤེས་མཁན་མང་པོ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ད་དང་པོ་དེ་ཆི་རེད་ཟེར་དུས་ཙམ་པ་ཁོ་ཕལ་ཆེར་ད་ཅི་ཞེ་ན་ན་ཚ་གྲང་མོ་ལྗིད་མོ་ཅིག་ཕོག་བསྡད་པའི་གི་དབང་གིས་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་ཡིན་དུས་ཙམ་པ་ད་ན་ཚ་ལྗིད་མོ་དེ་འདྲ་ཅིག་ཕོག་འོང་དུས་དེ་གསང་བ་མ་བགྱིས་པ་ཡིན་ན་དེ་གི་ཉེན་ཁ་ཆེན་པོ་ཅིག་ཡོང་གི་ཡོད་པའི་ཟེར་གི་རེད་པ། དེ་འདྲ་གི་རེད་ཟེར་ནས་དེ་ཤེས་བཤད་ཡོད་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་ད་དམིགས་བསལ་གི་ད་ཅིག་སྔོན་མ་ནས་བཟུང་དམིགས་བསལ་གི་ད་ལོ་དེ་འདྲ་ལ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔོན་ཆེན་པོ་དེ་འདྲས་མང་པོ་རེད། ཚན་རིག་པ་མང་པོ་རེད། ལས་གནས་ནས་འཕོ་འགྱུར་གཏོང་རྒྱུ་དང་གནས་དབྱུང་གཏོང་རྒྱུ་ད་དེ་འདྲས་ཧ་ལས་པ་གི་མང་པོ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། ད་དེ་ཚོ་ཡིན་ན་ད་ལོ་2025ལོ་ལ་ཧ་ལས་པ་གི་མང་པོ་ཅིག་དམིགས་བསལ་གི་མཚོ་དམག་གི་དམག་དཔོན་འདྲ་དང་ཚན་རིག་པ་གྲགས་ཅན་འདྲ་དང་དེ་ནས་དེ་བཞིན་གི་དམག་དཔོན་ཅི་ཟེར་གི་རེད། དམག་སྤྱི་ཆེན་མོ་དེ་འདྲས་ད་གནས་དབྱུང་གཏོང་རྒྱུ་ཧ་ལས་པ་གི་མང་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དཔེ་འདྲ་ཆ་བཞག་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་ཡོད་ན་མེད་ན་ཅིག་དེ་ཨ་ནི་བཅིངས་འགྲོལ་དམག་ཟེར་དེ་དེ་རེད་བ། འདི་PLAལབ་ཡ་དེ་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནང་བཙན་འཛུལ་བྱེད་མཁན་གྱི་གཏེ་པོ་ཅིག་ཆགས་བསྡད་པ་དེ་རེད་བ། འོ་ད་དེ་ཚོ་གི་དམག་དཔོན་དེ་འདྲ་རིགས་མང་པོ་ཅིག་གནས་དབྱུང་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེའི་གི་རྒྱུ་མཚན་གྱིས་ཨ་ནི་ད་ཁོ་དང་ད་ལྟ་གི་དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམག་མི་དེ་ཚོ་གི་བར་ལ་འགལ་ཟླ་ཆེན་པོ་གི་ཐོག་ནས་ཁོ་རང་ལ་ད་གནོན་ཤུགས་དང་དེ་འདྲ་གི་མང་པོ་གི་ཐོག་ནས་ཨ་ནི་ཅིག་གར་སོང་ཆ་མེད་འགྲོ་དགོས་པའི་གི་ད་ག་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་མཁན་ཅིག་ཡོད་བསྡད་པ་རེད། དེ་བཞིན་གྱི་གསུམ་པ་དེ་ག་རེ་རེད་ཟེར་ན་ད་ཁོ་རང་གི་ཁ་གཏད་གཅོག་མཁན་ཡང་མང་པོ་ཅིག་ཡོད་རེད་བ། དམིགས་བསལ་གྱི་དམར་ཤོག་ཚོགས་པ་ནང་ལོགས་ལ་ཡིན་ན་ད་མང་ཆེ་བ་འདྲ་ཅིག་ཡིན་ན། ཁོ་རང་གིས་མར་མེད་པ་བཟོ་གང་ཐུབ་བྱས་ནས་དེ་འདྲ་གི་ཞིག་རེད་དེ། ད་ད་རུང་ཡིན་ན་ཁ་ཤས་ཅིག་ཡོད་པ་དང་ཡང་ཁ་ཤས་མི་ཟེར་རྒྱུ་དེ་ཁོ་བསམ་བློ་འགྱུར་འགྲོ་མཁན་གྱི་དེ་འདྲ་གི་མང་པོ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་རིགས་མང་པོ་ཅིག་ཡོང་ནས་ཁོ་ལ་ཁ་གཏད་གཅོག་མཁན་དེ་འདྲ་གི་ཐོག་ནས་ཨ་ནི་ཁོ་ད་ཅིག་ཁོ་རང་ཅི་ཟེར་གི་རེད། ཁོ་དེ་ཚོ་གི་སྟངས་འཛིན་གི་འོག་ལ་ཤུགས་ཆེན་པོ་གནས་བསྡད་པའི་གི་དེ་འདྲ་གི་བསམ་ཚུལ་བཤད་མཁན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་བཞི་པ་དེ་འདྲ་ཡིན་ན་དམིགས་བསལ་ཁོ་རང་གི་ངོས་ནས་ད་ཅི་ཟེར་གི་རེད་གོ། ད་དམིགས་ཡུལ་གཙོ་བོ་གསུམ་ཅིག་བཟུང་བའི་ཐོག་ནས་ཁོ་རང་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ནས་རྒྱ་ནག་ནང་ལོགས་ལས་འགུལ་ཆེན་པོ་ཅིག་སྤེལ་བསྡད་པ་ཆགས་ཀྱི་ཡོད་རེད། ད་གཅིག་དེ་ག་རེ་ཟེར་དུས་ཙམ་པ་ལྐོག་ཟ་རུལ་སུངས་རྩ་མེད་བཟོ་རྒྱུ་དང་དེ་བཞིན་གྱི་ཨ་ནི་ད་ཅིག་མི་འོས་པའི་གི་བྱ་སྤྱོད་ངན་པ་བྱེད་མཁན་ཟེར་གི་རེད། མིས་ཀོན་ཌག་ལབ་ཡ་དེ་འདྲ་བྱེད་བསྡད་མཁན་གྱི་མི་རེད། དེ་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་ལ་ཨ་ནི་བློ་མི་དཀར་བའི་གི་མི་དེ་འདྲ་ཡོད་རེད་བ། ད་བསམ་པ་རྣམ་དག་མ་ཡིན་པ་གི་ད་ཁོ་ཚོ་གི་ཕྱོགས་ལས་ཡིད་རྟོན་མེད་པ་དང་ཨ་ནི་ཅིག་ལྷག་བསམ་རྣམ་དག་གི་ལས་ཀ་མི་བྱེད་མཁན་གྱི་མི་དེ་ཚོ་རིགས་ཅིག་ཡིན་ན་ད་རྩ་མེད་བཟོ་ཐབས་བྱེད་བསྡད་པའི་གི་དེ་འདྲ་གི་ལས་འགུལ་ཅིག་བྱུང་ནས་དེ་ཚོ་གི་འོག་ནས་ཧ་ལས་པ་གི་མི་མང་པོ་ཅིག་ད་ཅི་ཟེར་གི་གོ། ཅིག་རྩ་མེད་འགྲོ་རྒྱུ་དང་དེ་འདྲ་གི་ད་ཅིག་རྙོག་དྲ་དྲག་མོ་ཅིག་བཟོས་ཡོད་ཟེར་ན་མི་འདུག་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་གི་རྒྱ་ནག་གི་སྤྱི་ཚོགས་སྤྱི་ཡོངས་ལ་བརྡབ་གསིག་ཆེན་པོ་ཅིག་གཏོང་འོང་དུས་དེ་གི་ཨ་ནི་རང་བཞིན་གི་ད་མི་མང་ནང་ལོགས་ལ་ཡིན་ན་ངོ་རྒོལ་རྒྱག་རྒྱུ་དང་དེ་འདྲ་གི་ཐོག་ནས་གཅིག་གི་གཉིས་པ་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གི་ད་ཉེ་བའི་ལོ་ཁ་ཤས་ནང་ལོགས་ཡིན་ན་དཔལ་འབྱོར་དང་ཧ་ལས་པ་གི་ཉམས་རྒུད་ཆེན་པོ་སོང་བསྡད་པའི་བཤད་བསྡད་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་མི་མང་གི་རང་བཞིན་གི་ཡར་ལངས་དང་གྱེན་ལངས་ད་སྔོན་མ་མང་པོ་བྱས་ལེ་རེད་བ། ད་དེ་ནང་བཞིན་གྱི་གནས་སྟངས་གཅིག་གི་འོག་ནས་ཁོ་རང་ འདི་འདྲའི་ཆགས་དགོས་རེད་ཟེར་ཡ། གར་སོང་ཆ་མེད་དུ་འགྲོ་དགོས་པའི་གི་གནད་དོན་ཆགས་ཀྱི་ཡོད་རེད་ཟེར་ཡ་གི་དེ་འདྲ་སྐད་བཤད་མཁན་ཅིག་ཡོད་བསྡད་པ་རེད། དེ་ནས་དེ་བཞིན་གྱི་ད་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་གཞན་པ་གཅིག་དེ་ཁོ་གར་སོང་ཆ་མེད་དུ་འགྲོ་དགོས་ཀྱི་གནས་ཚུལ་གནད་དོན་ལྔ་པ་འདྲ་ཅིག་བཤད་བསྡད་མཁན་དེ་ག་རེ་ཡོད་རེད་ཟེར་དུས་ཙམ་པ། ད་དེ་ཧ་ཅང་གི་ཅི་ཟེར་གི་རེད་གོ། གནད་འགག་ཆེན་པོ་ཅིག་ད་ཅི་ཟེར་གི་རེད། སྔོན་མ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་སྲིད་འཛིན་གྱི་དུས་ཡུན་དེ་འདྲ་ཡིན་ན་ཐེངས་གཉིས་མ་གཏོགས་དེ་ལྷག་ལས་བཟུང་མི་ཆོག་ཡག་གི་རྩ་ཁྲིམས་ནང་ལ་བཀོད་ཡོད་པའི་གི་གནད་དོན་རེད་དེ། 2018་ནས་བཟུང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཞི་ཅིན་འགོ་གཙོ་ཕིང་གི་ཞི་ཅིན་ཕིང་འགོ་གཙོ་གིས་ད་དེའི་རྩ་ཁྲིམས་དེ་མེད་པ་བཟོས་ནས། ཨ་ནི་ཁོ་རང་དུས་ཡུན་གསུམ་པ་ལ་མུ་མཐུད་ནས་འགྲོ་ཆོག་ཡག་གི་དེ་འདྲ་བཟོས་ནས། ད་དེ་འདྲ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལོ་རྒྱུས་ནང་ལ་དམར་ཤོག་བཙུགས་ནས་བཟུང་བྱུང་མ་མྱོང་བ་གི་དམིགས་བསལ་གྱི་གནད་དོན་མའོ་ཙེ་ཏུང་གི་རྗེས་ལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་སུ་ལས་ཨ་ནི་ཁོ་རང་གི་ད་དམིགས་བསལ་གྱི་རྒྱ་ནག་གི་ཅིག་དམར་ཤོག་གི་སྟངས་འཛིན་བྱེད་རྒྱུ་དང་དེ་ཚོ་གི་ཚང་མ་གི་ཐོག་ནས་བཤད་པ་ཡིན་ན། General Secretary ལབ་ཡ་ཅིག་ཡོད་རེད་བ། ད་དེའི་གི་དབང་ཆ་ཟིན་པ་མ་ཟད་པའི་གི་རྒྱ་ནག་སྤྱི་ཡོངས་ཀྱི་དམག་མི་གི་དམིགས་བསལ་གྱི་གཙོ་འཛིན་བྱེད་ཡ་ཞུ་ར་Military Chief ལབ་ཡ་འདི་གཉིས་ཀ་གི་གོ་གནས་དེ་འདྲ་ཡིན་ན་ད་ལྟ་ཁོ་གི་འགོ་གཙོ་ཞི་ཅིན་ཕིང་གི་ལག་པ་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ཁོ་གི་ཉེ་བའི་ཆར་རང་ལ་ཨ་ནི་ཅིག་དམིགས་བསལ་གྱི་ཁྲིམས་ཅིག་གསར་པ་བཟོས་འདུག་བ། ཁྲིམས་དེ་ག་རེ་རེད་ཟེར་དུས་ཙམ་པ་ཁྲིམས་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་ང་ཚོ་ཅི་ཟེར་གི་རེད་གོ། དབྱིན་ཇི་ནང་ལབ་པ་ཡིན་ན་Austerity Law ལབ་གི་འདུག་ད་དེ་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་དམིགས་བསལ་གྱི་དམག་མི་དེ་ཚོ་ཡར་མར་འགྲོ་རྒྱུ་དང་ད་དེ་འདྲ་གི་འགྲུལ་བཞུད་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན་འགྲོ་སོང་གང་མང་མང་གི་ཉུང་ཉུང་གཏོང་རྒྱུ་ཟེར་གི་རེད་བ། ད་མདོར་བསྡུས་པ་ཡིན་ན་བསྲི་ཚགས་ཀྱི་ཁྲིམས་ལབ་ཡ་ཅིག་ཡོད་རེད་བ། Austerity Law ལབ་དུས་ཙམ་པ་བསྲི་ཚགས་ཀྱི་ཁྲིམས། སྒོར་མོ་10་གཏོང་དགོས་ཀྱི་ཡོད་ན་ནམ་རྒྱུན་ད་སྒོར་མོ་10་གཏོང་ཡ་ལ་ཨ་ནི་10་གཏོང་ས་དེ་ལ་སྒོར་མོ་7་བྱིན་ར་མ་གཏོགས་མི་གཏོང་ཡ་གི་ད་དེ་འདྲ་གི་མར་བསྲི་ཚགས་བྱེད་ཡ་གི་རྣམ་པ་ཅིག་ཡོད་རེད་བ། ད་དེ་འདྲ་གི་ཐོག་ནས་ཡིན་པ་གཙོ་བོ་དེ་ཁོ་རང་གི་དམིགས་ཡུལ་ཟིན་ཡ་དེ་ད་མི་མང་གི་མདུན་ལས་རྒྱལ་ཁབ་ཟེར་རྒྱུ་དེ་ལྐོག་ཟ་རུལ་སུངས་མེད་པའི་གི་རྣམ་པ་ཤུགས་ཆེན་པོ་གསར་པ་ཅིག་སྟོན་རྒྱུ། ཨ་ནི་ཅིག་དམག་དཔོན་དང་ད་ལས་སྣེ་པ་དང་གཞུང་གི་མི་སྣ་དེ་ཚོ་གང་ལ་བ་འགྲོ་བ་ཡིན་ན་ད་དཔེ་མི་སྲིད་གོང་ཆེན་པོ་གི་མོ་ཊ་དེ་ཚོ་བེད་སྤྱོད་གཏོང་རྒྱུ་དང་། ད་མགྲོན་ཁང་རྫིག་པོ་དེ་འདྲ་བསྡད་རྒྱུ། ད་འགྲུལ་བཞུད་བྱས་པ་ཡིན་ན་འགྲུལ་བཞུད་གོང་ཆེ་ཚད་ཀྱི་དེ་འདྲའི་ནང་འགྲོ་རྒྱུ། དེ་འདྲ་མེད་པའི་གི་ད་ཁོ་རང་གི་དམིགས་བསལ་གྱི་ཁྲིམས་བཙན་པོ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་གི་འོག་ནས་ཨ་ནི་དེ་ནང་ལས་ཀ་བྱེད་བསྡད་མཁན་གི་ད་མི་མང་པོ་དེ་འདྲ་ལ་འདོད་པ་ཧ་ཅང་ཆེན་པོ་ཡོད་མཁན་གི་ད་དེ་ཚོ་ལ་རང་བཞིན་གྱི་དོ་ཕོག་འགྲོ་རྒྱུ་ཅིག་བཤད་མི་དགོས་རྒྱུ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་ཕྱོགས་གཏོགས་ཀྱི་ཨ་ནི་ཡང་དམིགས་བསལ་གྱི་འགལ་ཟླ་ཆེན་པོ་ཞིག་གྱུར་པའི་གི་ཐོག་ནས་གནད་དོན་དེ་འདྲའི་བྱུང་ཡོད་པའི་གི་ད་དེ་འདྲའི་གི་ཅི་ཟེར་གི་རེད་གོ། བསམ་ཚུལ་ཚན་རིག་རྗེས་མཐུན་གྱི་རྗེས་དཔག་ཡང་ན་དམིགས་བསལ་གྱི་ཅིག་བཤད་རྒྱུ་གི་རྗེས་འབྲས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་གཙོ་བོ་ཁོ་རང་གར་སོང་ཆ་མེད་དུ་འགྲོ་དགོས་པ་རྒྱུ་མཚན་གཙོ་བོ་འདི་ལྔ་འདྲ་ཅིག་ལ་བརྟེན་ནས་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དཔེར་ན་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ཁོ་རང་གི་མི་མང་པོ་ཕྱིར་འབུད་གཏོང་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་གནད་དོན་མང་པོ་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་རེད། མི་མང་པོ་ཕྱིར་འབུད་གཏོང་དུས་དེ་གི་རྒྱབ་ལོགས་ལ་ཡོད་མཁན་ད་མི་དེ་ཚོ་ཁོ་ལ་མ་དགའ་བ་བྱས། དེ་ནས་ཁ་གཏད་བཅག་ཡག་གི་གནད་དོན་གྱེན་ལོག་བྱེད་ཡག་གི་གནད་དོན་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་མ་རེད། གང་ལྟར་ད་དེ་འདྲ་གི་གཡོལ་ཡག་གི་ཆེད་དུ་རེད་ཟེར་ཡག་གི་གཙོ་བོ་དེ་འདྲ་གི་བཤད་བསྡད་པའི་གནས་ཚུལ་རེད། ད་འོ་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ད་དུས་ཡུན་དེ་འདྲ་རིང་པོ་མང་པོ་ཅིག་ལ་གར་སོང་ཆ་མེད་འགྲོ་རྒྱུ་གི་ཐོག་ནས་ཁོ་ངོ་མ་ཁྱེད་ཀྱི་ཅི་ཟེར་གི་རེད་གོ། ད་དབང་ཆ་དེ་མཇུག་སྒྲིལ་ཡག་གི་དུས་ཚོད་ཅིག་སླེབས་ཨེ་རེད་ཟེར་ན། ད་དེ་ཅི་ཟེར་གི་རེད་གོ། རེད་ཟེར་ན་རེད། མ་རེད་ཟེར་ན་རེད། གཉིས་ཀ་ལ་ཅི་ཟེར་གི་རེད་གོ། ད་ཅིག་བཤད་ཆོག་ཡ་འདྲ་ཅིག་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། དཔེ་འདྲ་ཆ་བཞག་པ་ན་2022་ལོ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཆིན་ཀང་ལབ་ཡ་དེ་དང་པོ་ཨ་ནི་ཅིག་དམངས་ཀྱི་མདུན་ནས་ཕར་ཡལ་ནས་གར་སོང་ཆ་མེད་དུ་གྱུར་ནས་རིམ་བཞིན་ཨ་ནི་མཐའ་མ་དེ་ལ་ཁོ་གནས་དབྱུང་གཏོང་དགོས་པ་གི་དེ་འདྲ་གི་གནད་དོན་ཆགས་སོང་བ། དེ་བཞིན་གྱི་2023་ལོ་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་བློན་ཆེན་ཁོ་རང་གི་མིང་ལ་དེ་ལབ་འདུག་བ། ལི་ཧྲང་ཧྥུའུ་ལབ་ཡ་འདི་ཡིས་ཨ་ནི་2023་ལོ་ལ་དང་པོ་ཨ་ནི་གར་སོང་ཆ་མེད་དུ་སོང་། དུས་ཡུན་གང་ལ་གང་འཚམ་ཅིག་ལ་རྗེས་ལ་ཨ་ནི་ཁོ་རང་ལས་གནས་ནས་མར་གནས་དབྱུང་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཙམ་པ་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགྲོ་ལུགས་འདྲ་ཅིག་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་ན་མི་རིགས་དང་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་ཁོ་ལུང་པ་རེ་ལ་ཆགས་ལུགས་རེ་ཟེར་རྒྱུ་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ད་དེ་ནང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་དམར་ཤོག་ནང་ལོགས་ལ་ཡིན་ན་དམིགས་བསལ་གྱི་མི་དེ་ཚོ་ལས་གནས་ནས་ཕར་གནས་དབྱུང་གཏོང་རྒྱུ་དང་གར་སོང་ཆ་མེད་ག་ཅི་ཟེར་གི་རེད། གནས་དབྱུང་གཏོང་རྒྱུ་དང་ད་ཅིག་ཕྱིར་འབུད་གཏོང་རྒྱུ་དེ་འདྲ་གི་གནད་དོན་མ་བྱུང་བའི་སྔོན་ལ་ཨ་ནི་ཁོ་རང་ཚོ་དང་པོ་ཨ་ནི་དམངས་ཀྱི་མདུན་ལ་དོན་ཡག་མེད་རྒྱུ་དང་གར་སོང་ཆ་མེད་འགྲོ་ཡག་གི་རྣམ་པ་དེ་དང་པོ་ཅིག་ཐོན་གྱི་ཡོད་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགྲོ་སྟངས་ར་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ཟེར་བཤད་བསྡད་ཡོད། དེ་ཙམ་པ་ད་ལྟ་ཨ་ནི་འགོ་གཙོ་ཞི་ཅིན་ཕིང་དེ་ཡིན་ན་དེ་བཞིན་གྱི་རྣམ་པ་ཅིག་གི་ཐོག་ནས་ཁོ་རང་གི་ད་ ད་ལྟ་གི་ཆི་ཟེར་གི་རེད་གོ་སྲིད་དབང་དེ་མཇུག་སྒྲིལ་ཡ་ལ་དུས་ཚོད་སླེབས་ལ་ཉེ་བའི་གི་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད་ཟེར་ཡ་གི་དེ་འདྲ་གི་བཤད་བསྡད་ཡ་དེ་ལ་རྒྱུ་མཚན་མེད་པ་ཅིག་མིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཨ་ནི། ང་རང་ཚོ་གི་ཁ་གཏད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པའི་ཆ་ནས་ང་རང་ཚོ་གི་འཐབ་རྩོད་འདི་དང་འབྲེལ་བའི་ཐོག་ནས་ང་རང་ཚོ་གི་བསམ་བློ་གཏོང་དགོས་རྒྱུ་གི་རང་བཞིན་གྱི་གནད་དོན་ཅིག་འདུག་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་ཅིག་རང་བཞིན་ཅིག་རེད་བསམ་གི་ཡོད་རེད། དེ་ནས་དེ་དང་མཉམ་དུ་ལས་ད་ཁོ་ངོ་མ་ཁྱེད་ཅིག་གི་ཁོ་གི་གོ་གནས་དེ་ད་མཇུག་སྒྲིལ་དེ་འདྲ་བྱས་སོང་བ་ཡིན་ན་ད་དེ་གི་ཚབ་ལ་ཨ་ནི་ད་སྲིད་དབང་བཟུང་མཁན་དེ་སུ་སླེབས་གི་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་དེ་སུ་སླེབས་གི་རེད་ཟེར་ཡ་ཅིག་ཡོད་རེད་པ། ད་དེ་གི་ཐོག་ནས་བཤད་ཡོང་དུས་ད་ལྟ་ཨ་ནི་ཅིག་ཁོ་རང་གི་ཕྱོགས་གཏོགས་ཡིན་པའི་གི་ཁོ་རང་གི་རྗེས་འཇུག་མུ་མཐུད་ནས་བྱེད་ཀྱི་རེད་ཟེར་ཡ་གི་དེ་འདྲ་གི་མི་ལྔ་ཐམ་པ་ཅིག་ཡོད་རེད། དེ་མ་ཡིན་པ་གི་ཁོ་རང་གི་ཁ་གཏད་གི་ལངས་བསྡད་པའི་གི་མི་1600་ཡོད་པ་ཅིག་བཤད་ཡོད་རེད། ད་དང་པོ་དེ་སུ་རེད་ཟེར་དུས་ཙམ་པ་དང་པོ་དེ་ཡོང་སྲིད་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་སྐུ་འབོར་གི་དམིགས་བསལ་གི་སྲིད་བློན་གི་འགན་ཁུར་བསྡད་པའི་གི་ལི་ཆང་ལབ་ཡ་ཅིག་འདུག་བ། འོ་དེ་ཡིན་པ་བཤད་ཡོད་རེད། ད་ལི་ཆང་འདྲ་དེ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་སྲིད་བློན་ཡིན་པ་རེད། དེ་བཞིན་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅི་ཅི་ཟེར་གི་རེད་གོ་གཞུང་ངོས་ནས་བཤད་པ་ཡིན་ན་ད་འགོ་གཙོ་ཞི་ཅིན་ཕིང་ཕར་ཕུད་པའི་གི་གོ་གནས་ཆེས་མཐོ་ཤོས་ཀྱི་གཉིས་པ་གི་མི་སྣ་ཟེར་གི་རེད་བ། དེ་འདྲ་ཡིན་པ་དང་ཞི་ཅིན་ཕིང་གི་བློ་ཐག་ཉེ་ས་གི་མི་གཅིག་ཡིན་པའི་བཤད་བསྡད་ཀྱི་ཡོད་རེད། དེ་བཞིན་གི་དམིགས་བསལ་གྱི་གནད་དོན་གཉིས་པ་གནད་དོན་གཉིས་པ་ཟེར་ད་མི་གཉིས་པ་དེ་ཡོང་སྲིད་ཡ་དེ་སུ་རེད་ཟེར་དུས་ཙམ་པ་ཁོ་རང་གི་མིང་ལ་ཏིང་ཞའོ་ཤན་ལབ་གི་འདུག་བ། ཁོ་རང་ཡིན་ན་ད་ཞི་ཅིན་ཕིང་གི་ཧ་ཅང་གི་ཡིད་ཆེས་ཆེན་པོ་བྱེད་ཐུབ་ཡ་འདྲ་དང་ཨ་ནི་ཅིག་ཐག་ཉེ་བའི་གི་མི་ཅིག་ཡིན་པ་མ་ཟད་པའི་གི་སྔོན་མ་ད་དམིགས་བསལ་གི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅི་ཟེར་གི་རེད་གོ་སྲིད་བློན་ད་གཞོན་པ་དེ་འདྲ་ཡོད་རེད་བ། Vice Premier ལབ་ཡ་འདི་ཐོག་དང་པོ་དེ་ཡིན་མཁན་གི་དེ་འདྲ་གི་མི་ཅིག་ཡིན་པ་མ་ཟད་པའི་གི་ཁོ་རང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཆེས་མཐོའི་གི་དམིགས་བསལ་གི་ཁོ་རང་ཚོ་གི་ཚོགས་པ་ཅིག་ཡོད་རེད་བ། Politburo ལབ་ཡ་དེའི་གི་Standing Committee ལབ་ཡ་ཅིག་ཡོད་རེད་བ། དེའི་གི་དམིགས་བསལ་གི་ཚོགས་མི་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཙམ་པ་དེ་ཡོང་སྲིད་པ་རེད་ཟེར་ནས་དེ་འདྲ་བཤད་ཡོད་རེད། ད་དེ་བཞིན་གི་གཞན་པ་གཅིག་དེ་ག་རེ་རེད་ཟེར་ན་ཨ་ནི་ཝང་ཧུའུ་ཉིང་ལབ་ཡ་དེ་འདྲ་ཅིག་འདུག་ད་དེ་འདྲ་ཡིན་ན་ད་ལྟ་དམིགས་བསལ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅི་ཟེར་གི་རེད་སློབ་སྟོན་ཚོགས་པ་གི་དམིགས་བསལ་གི་ད་གཙོ་འཛིན་ཡིན་པ་ཟེར་གི་རེད་བ། CCP's Consultative Conference ལབ་ད་དེ་འདྲ་གི་ཚོགས་འདུ་གི་སྐབས་སུ་ལས་ལམ་སྟོན་བྱེད་མཁན་གི་དམིགས་བསལ་གི་འགོ་གཙོ་ཡིན་པ་མ་ཟད་པའི་གི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཅི་ཟེར་གི་རེད་གོ་ད་ཅི་དམག་ཇུས་དེ་ཡིན་ན་རེད། ཐབས་ཇུས་ཡིན་ན་རེད། སྲིད་ཇུས་ག་འདྲ་འདྲ་ཅིག་ཡིན་ན་ད་དེ་ཚོ་གི་དམིགས་བསལ་གི་སྟོན་ཉན་གི་ཡོད་ན་མེད་ན་རྣམ་གཞག་པ་ཟེར་གི་རེད། Theorist ལབ་ཡ་ད་དེ་འདྲ་གི་གཙོ་འཛིན་དམིགས་བསལ་ཅིག་ཡིན་པ་མ་ཟད་ཁོ་གི་བསམ་བློ་དང་དེ་འདྲ་གི་ཐོག་ནས་ཞི་ཅིན་ཕིང་ལ་ཧ་ཅང་གི་ཤུགས་རྐྱེན་ཆེན་པོ་སྤྲད་ཡོད་པའི་གི་དེ་འདྲ་གི་མི་ཅིག་ཡིན་པ་དང་ཞི་ཅིན་ཕིང་གི་བསམ་བློ་དང་ད་ལྟ་གི་ཅི་ཟེར་གི་རེད་གོ་ལས་ཀ་དེ་ཚོ་ཡིན་ན་མང་ཆེ་བ་ཅིག་ཁོ་ལ་བརྟེན་ནས་བྱུང་བའི་གི་དེ་འདྲ་གི་བཤད་བསྡད་གི་འདུག་དེ་ཙམ་པ་ཁོ་ཡོང་སྲིད་པའི་རེད་ཟེར་གི་འདུག་དེ་ནས་བཞི་པ་དེ་འདྲ་ཡིན་ན་ཨ་ནི་བཞི་པ་དེ་གི་མིང་ལ་ཀྲོའུ་ལེ་ཅི་ལབ་གི་འདུག་ཁོ་འདྲ་ཡིན་ན་གཙོ་བོ་གཅིག་དེ་ད་དམིགས་བསལ་གི་རྒྱ་ནག་ནང་ལོགས་ལས་ད་ཅི་ལྐོག་ཟ་རུལ་སུངས་དང་དེ་ཚོ་གི་ཐོག་ལ་ལས་འགུལ་ཧ་ལས་པ་གི་ཤུགས་ཆེན་པོ་སྤེལ་བསྡད་མཁན་གི་འགོ་གཙོ་ཞི་ཅིན་ཕིང་ལ་རྒྱབ་སྐྱོར་དྲང་མོ་བྱེད་བསྡད་མཁན་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་གནས་ཚུལ་བཤད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཡིན་ན་དམིགས་བསལ་གི་ཅི་ཟེར་གི་རེད་གོ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅི་ཟེར་གི་རེད་གོ་ད་རྒྱལ་ཡོངས་མི་དམངས་ཚོགས་ཆེན་ཟེར་ཡ་ཅིག་ཡོད་རེད་བ། ད་National People's Congress ལབ་ཡ་ད་དེའི་གི་དམིགས་བསལ་གི་གཙོ་འཛིན་ཟེར་གི་རེད་བ། དེ་ཡིན་པ་ཅིག་བཤད་བསྡད་གི་འདུག་དེ་ཡོང་སྲིད་པ་རེད་ཟེར་གི་ཡོད་རེད། ད་ལྔ་པ་དེ་འདྲ་ཡིན་ན་ཨ་ནི་ལི་ཧོང་ཀྲང་ལབ་འདུག་བ། འདི་ཡིན་པ་བཤད་ཡོད་རེད། ཁོ་འདྲ་ཡིན་ན་དམིགས་བསལ་གི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་དམར་ཤོག་གི་ད་ཆེས་མཐོའི་གི་ལས་བྱེད་མི་སྣ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། དེ་བཤད་པ་དང་ཁོ་རང་ཡིན་ན་དམིགས་བསལ་གི་འགོ་གཙོ་ཞི་ཅིན་ཕིང་དང་ཧ་ཅང་གི་བློ་ཐག་ཉེ་བའི་གི་མི་ཅིག་ཡིན་པ་བཤད་བསྡད་ཡོད་རེད། ད་དེ་ཚོ་ཡིན་ན་ཁོ་རང་གི་རྗེས་འཇུག་ཁོ་རང་གི་ཕྱོགས་གཏོགས་གི་ཐོག་ནས་མི་དེ་ཚོ་ཡོང་ངེས་པ་ཅིག་རེད་ཟེར་བཤད་བསྡད་ཡོད་རེད། ད་དེ་མ་ཡིན་པ་གི་ཁོ་རང་ཁ་གཏད་དུ་ཆགས་པའི་གི་མི་དེ་སུ་རེད་ཟེར་ན་ཝང་དབྱང་ལབ་ཡ་ཅིག་འདུག་ཁོང་འདྲ་ཡིན་ན་ད་ལྟ་ལོ་70་ཐམ་པ་སླེབས་ཡོད་པའི་གི་དེ་འདྲ་ཡིན། ཁོ་གི་ལོ་རྒྱུས་ནང་ལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམར་ཤོག་གི་དེ་ཚོ་ནང་ལ་ཧ་ལས་པ་གི་ཞབས་ཞུ་ཆེན་པོ་དང་གོ་གནས་ཆེན་པོ་བཟུང་གི་དེ་འདྲ་གི་མི་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ཁོ་གི་དམིགས་བསལ་གི་ཕྱོགས་གཏོགས་གི་ལྟ་བ་དེ་ཚོ་ཡིན་ན་འགོ་གཙོ་ཞི་ཅིན་ཕིང་དང་ལོགས་ཀ་ཡིན་པ་མ་ཟད་པའི་ཁོ་རྒྱ་ནག་ཟེར་ཡ་དེ་དམིགས་བསལ་གི་ཅི་ཟེར་གི་རེད་གོ་ད་ཅི་བཅོས་བསྒྱུར་བྱེད་རྒྱུ་ལ་ཧ་ཅང་གི་དགའ་ཤུགས་ཆེན་པོ་ཡོད་མཁན་ཡིན་པ་མ་ཟད་པའི་གི་ད་ལྟ་རྒྱ་ནག་དམར་ཤོག་དམིགས་བསལ་གི་འགོ་གཙོ་ཞི་ཅིན་ཕིང་གི་ཁ་གཏད་ལངས་བསྡད་མཁན་གི་ད་སྲིད་འཛིན་ཟུར་པ་ཧུའུ་ཅིན་ཐའོ་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་དགྲ་བོ་གཏེ་བོ་ཅིག་དེ་འདྲ་ཅིག་ རེད་ནོ་ལེ་རེད་བ། དེ་ཡིན་ཙམ་པ་དེའི་གི་ཕྱོགས་གཏོགས་ཡིན་པ། ད་དེ་འདྲ་ཡིན་ན་གཙོ་བོ་འགོ་གཙོ་ཞི་ཅིན་ཕིང་དེ་ཚོ་ལས་ཁ་གཏད་བཅག་མཁན་གི་མི་དེ་འདྲ་རེད་ནོ་ལེ་མི་རེད། དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་ཡོང་སྲིད་པ་རེད་ཟེར་ནས་བཤད་གི་འདུག་དེ་རྒྱུ་མཚན་ཅི་རེད་ཟེར་ན་དངོས་གནས་བཤད་ན་ཁོ་ད་དུས་ཡུན་རིང་པོ་ཞེ་པོ་ཅིག་ནང་ལོགས་ཕར་རྒན་ཡོལ་ཞུས་ནས་སྤྱི་ཚོགས་ནང་ལོགས་ཞེ་དྲག་མི་འདོན་རྒྱུ་དེ་འདྲ་གི་གནས་ཚུལ་ཆགས་ས་རེད་དེ། ད་འགོ་གཙོ་ཞི་ཅིན་ཕིང་དེ་གར་སོང་ཆ་མེད་དུ་གྱུར་ནས་བཟུང་ཁོ་ཨ་ནི་རྒྱ་ནག་གི་སྤྱི་ཚོགས་ནང་ལོགས་ཇེ་མང་མང་ཐོན་རྒྱུ་དང་ཁོ་གི་དམིགས་བསལ་གྱི་ད་ཆི་ཟེར་གི་རེད། ཁོ་རྣམ་པ་དེ་ཚོ་ཇེ་གསལ་གསལ་འགྲོ་རྒྱུ་གི་གནད་དོན་དེ་འདྲ་ཡོང་དུས་དེའི་རང་བཞིན་གྱི་གནད་དོན་ཅིག་ཆགས་ཡོང་གི་ཡོད་རེད། ཁོ་ཡོང་མི་སྲིད་པ་མ་རེད་ཟེར་ཡ་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་ཅིག་རྗེས་ཕྱོགས་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་གནས་ཚུལ་ཐོན་སོང་ན་ང་ཚོ་ཉག་ད་ལ་ཡང་གནས་ཚུལ་གསར་པ་ཤེས་རྒྱུ་དང་ཀློག་ཤེས་ཡོང་རྒྱུ་གནས་ཚུལ་ཇེ་གསལ་འགྲོ་རྒྱུ་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།